ཚང་མ་ལ་འཚམས་འདྲི་ཞུ། ང་སངས་རྒྱས་འབྲུག་པ་དོན་གྲུབ་ཡིན། དེ་རིང་ནི་སྤྱི་ལོ་2025གི་སྤྱི་ཟླ་11པའི་ཚེས་15རེས་གཟའ་སྤེན་པ་རེད། ཐེངས་འདིའི་ང་ཚོ་གསར་འགྱུར་ལེ་ཚན་ནང་ལ་ཡང་ད་ཉེ་ཆར་ཉི་ཧོང་གི་སྲིད་འཛིན་གསར་པ་ས་ནའེ་ཊ་ཀ་ཆི་མོ་རང་དང་དེ་བཞིན་མོ་རང་གི་ལས་རོགས་བཅས་ཞོགས་ཀའི་ཆུ་ཚོད་3པ་ནས་ལས་ཀ་བྱེད་ཀྱི་ཡོད་པའི་གནས་ཚུལ་དེ་ཉི་ཧོང་གཙོ་བོར་བྱས་པའི་རྒྱལ་སྤྱིའི་ཁྱོན་ལ་གླེང་སློང་ཤུགས་ཆེན་ཞིག་འགྲོ་བཞིན་ཡོད་འདུག་དེ་སྐོར་གྱི་གནས་ཚུལ་ཅུང་ཟད་ཅིག་རྣམ་པ་ཚོ་ཆེད་དུ་རེ་བའི་གསན་རོགས་གནང་། སྤྱིར་བཏང་བྱས་ན་ད་ང་ཚོ་འཛམ་གླིང་ཁྱོན་ལ་ཡང་ཞོགས་ཀས་ཀྱི་ལས་ཀའི་གི་དུས་ཚོད་འགོ་འཛུགས་དེ་ནི་ཞོགས་ཀས་ཆུ་ཚོད་8པ་དང་9པ་ཙམ་ནས་འགོ་འཛུགས་བྱེད་ཀྱི་ཡོད་པ་དང་། དེ་ནི་ད་རྒྱལ་ཁབ་དང་མི་རིགས་དེ་བཞིན་ས་གནས་བྱེ་བྲག་པ་ལ་ཁྱད་པར་མེད་པ་ཚང་མ་ཐུན་མོང་གི་ཅིག་བྱེད་བསྡད་པའི་ལུགས་སྲོལ་དང་འགྲོ་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ཉེ་ཆར་ཉི་ཧོང་གི་སྲིད་འཛིན་གསར་པ་ས་ནའེ་ཊ་ཀ་ཆི་མོ་རང་དང་དེ་བཞིན་མོ་རང་གི་ལས་རོགས་བཅས་ཞོགས་ཀས་ཆུ་ཚོད་3པ་ནས་ལས་ཀ་བྱེད་ཀྱི་ཡོད་པའི་གནས་ཚུལ་ཅིག་ཉི་ཧོང་གི་རྒྱལ་ཡོངས་ཁྱོན་ལ་ཡང་ད་གླེང་སློང་ཤུགས་ཆེན་ཅིག་བྱེད་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་སྤྱིར་བཏང་བྱས་པ་ཡིན་ན་དེའི་ཉིན་མོ་ལ་མོ་རང་ཉི་ཧོང་གི་སྤྱི་འཐུས་གྲོས་ཚོགས་ནང་ཞུ་རྒྱུ་གི་ལས་རིམ་ཅིག་ཡོད་ཡིན་པ་དང་། ད་ལས་རིམ་དེ་ལ་མ་ཞུགས་པའི་སྔོན་དེ་ལ་ཡང་གནས་ཚུལ་དེ་ཐོན་བསྡད་པ་ཞིག་ཆགས་ཀྱི་ཡོད་པ་དང་། དེ་བཞིན་ལས་ཀ་དེ་ཡིན་ན་ད་ཆུ་ཚོད་3ལ་ཡང་བསྟུད་མར་བྱས་བསྡད་པའི་གི་གནས་ཚུལ་ཆགས་བསྡད་ཀྱི་འདུག་དེ་གི་གནས་ཚུལ་དེ་ནི་ད་ཅིག་ཉི་ཧོང་གི་རྒྱལ་ཡོངས་ཙམ་མ་ཡིན་པ་དེ་བཞིན་འཛམ་གླིང་ཁྱོན་ལ་ཡང་ད་ལྟའི་ཆ་ལ་ད་གླེང་སློང་ཤུགས་ཆེན་ཅིག་བྱེད་བསྡད་པའི་གནས་སྟངས་ཆགས་ཀྱི་ཡོད་པ་རེད་འདུག་ད་ཉི་ཧོང་གི་ནང་ལ་གནད་དོན་དེ་དེ་འདྲའི་གི་ད་ཅིག་ཤུགས་ཆེན་གླེང་སློང་བྱེད་དགོས་པའི་གནད་དོན་ཆེན་པོ་ཅིག་ག་རེ་བྱས་ནས་དེ་འདྲ་ཆགས་པ་རེད་ལབ་ན། ད་ཉི་ཧོང་གི་ནང་ལ་ཡང་ཚད་བརྒལ་གྱི་ལས་ཀ་བྱེད་རྒྱུའམ་ཨོ་ཝར་ཝོག་དེ་གི་གནད་དོན་དེ་ད་ཅིག་ཧ་ཅང་གི་གནད་དོན་ཡོད་བསྡད་པ་ཅིག་མ་གནད་དོན་ཆེན་པོ་ཡོད་བསྡད་པའི་གི་དོན་དག་ཅིག་ཆགས་བསྡད་ཡོད་རེད། ད་འདི་ཁོ་ཚོས་ཧ་གོ་དགོས་པའི་གནད་དོན་ཅིག་ག་རེ་ཡོད་ལབ་ཡིན་ན། ད་དབྱིན་ཇི་གི་ང་ཚོ་བེད་སྤྱོད་བཏང་བསྡད་པའི་ཚིག་དེ་ནི་ work life balance ལབ་དེ་ཆགས་བསྡད་ཡོད་རེད། ད་ work life balance ལབ་དེ་དོན་དག་ག་རེ་ལབ་ཡིན་ན། ད་མི་སྒེར་སོ་སོ་གི་ལས་ཀའི་སྒང་ལ་བཏང་བའི་གི་དུས་ཚོད་དེ་དང་། དེ་བཞིན་གྱི་ད་ཅིག་ལས་ཀ་མ་ཡིན་པའི་གི་ཕ་མ་སྤུན་མཆེད་མཉམ་དུ་བསྡད་ཡ་རེད། དེ་བཞིན་གྱི་གྲོགས་པོ་གྲོགས་མོ་མཉམ་དུ་གི་ད་འཆམ་འཆམ་དང་སྐོར་སྐྱོད་བྱེད་ཡ་གི་ཚན་པའི་དུས་ཚོད་ཀྱི་ད་ལས་ཀ་མ་ཡིན་པའི་གི་སྒང་ལ་བཏང་ཡ་གི་དུས་ཚོད་གཉིས་དེ་ད་འཆམ་མཉམ་ཡོང་རྒྱུ་གི་དེ་འདྲའི་གི་ལྟ་སྟངས་ཅིག་ལ་ཡ་ད་ work life balance དེ་ལབ་པ་རེད། དེ་ནས་འདི་ཁོ་ཚོ་ད་ཉི་ཧོང་གི་ནང་ལ་ཡ་ཚད་བརྒལ་གྱི་ལས་ཀའི་དེ་ད་ཛ་དྲག་དེ་གི་རྐྱེན་པས་ད་ཉི་ཧོང་གི་རྒྱལ་ཁབ་དང་མི་རིགས་ལ་དོ་ཕོག་ཤུགས་ཆེན་ཅིག་ཡོང་གི་ཡོད་པ་དང་། གནད་དོན་དེ་འདྲ་ལ་བརྟེན་བྱས་ནས་ད་ work life balance དེ་ལག་བསྟར་བྱེད་རྒྱུ་དེ་གལ་འགངས་ཆེན་པོ་ཅིག་ཆགས་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་བྱས་ན་ད་ས་ནའེ་ཊ་ཀ་ཆི་སྲིད་བློན་མོ་རང་ལ་སྤྱིར་བཏང་སྲིད་འཛིན་མ་ཐོན་པའི་སྔོན་ལ་ཡང་མོ་རང་གི་ཅིག་གཏམ་བཤད་ནང་ལ་ཡིན་ན་ད་མོ་རང་ནི་ད་ལས་ཀ་ཧ་ཅང་གི་ཤུགས་ཆེན་བྱས་བསྡད་མཁན་མོ་རང་ཅིག་ཡིན་པ་མོ་རང་གིས་ཤེས་ཀྱི་ཡོད་པ་མ་ཟད། དེ་བཞིན་གྱི་ད་ད་ལྟའི་ work life balance ཟེར་གྱི་ལྟ་སྟངས་འདི་ལ་ཡང་ད་མོ་རང་གིས་ཁས་ལེན་བྱེད་ཀྱི་མེད་པའི་གི་དེ་འདྲའི་གི་ད་གཏམ་བཤད་མོ་རང་གིས་དངོས་སུ་མཐོང་རྒྱུ་ཡོད་ཡིན་པ་རེད། We can only rebuild by reuniting every generation and with everybody's participation. Because there are only a few of us, I ask everybody to work, work like a horse. I myself will cast aside the idea of work-life balance. I'll work, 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 and work. འདི་ནི་ད་མོ་རང་ཡིན་པས་ན་ད་ལས་ཀ་ལ་ཧུར་བརྩོན་ཆེན་པོ་བྱེད་མཁན་ཅིག་དང་། དེ་བཞིན་གྱི་ད་ work life balance ལ་དེ་ལ་ཡིན་ན་མོ་རང་སྒེར་གྱི་ངོས་ནས་ད་ལག་བསྟར་དང་། དེ་བཞིན་གྱི་ད་ངོས་ལེན་བྱེད་ཀྱི་མེད་པའི་སྐོར་གནང་བའི་གི་གཏམ་བཤད་ཚན་པ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་ནི་ད་སྲིད་འཛིན་འདེམས་ཐོན་མ་བྱུང་བའི་སྔོན་གྱི་གཏམ་བཤད་ཚན་པ་དེ་ཆགས་ཡོད། ཡིན་ན་ཡང་ད་ཏན་ཏན་གྱི་ད་ཉི་ཧོང་གི་ནང་ལ་ཡང་ད་ཅིག་ཏན་ཏན་གྱི་ད་ཚད་ལས་བརྒལ་བའི་ལས་ཀ་ཟེར་ཡ་དེ་ནི་ཧ་ཅང་གི་གནད་དོན་གྱི་གལ་འགངས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་གཙོ་བོ་ནི་ད་ཅིག་ལས་ཀ་ཚད་ལས་བརྒལ་བ་གི་བྱེད་པའི་གནད་དོན་གྱི་འོག་ནས་རྐྱེན་འདས་སུ་ཕྱིན་མཁན་གྱི་མི་མང་པོ་ཞིག་ཆགས་ཀྱི་ཡོད་པའི་རྐྱེན་གྱིས་ཡིན་པ་དང་། དེ་འདྲས་ཀྱི་རྐྱེན་པས་ད་ད་ལྟའི་གི་མོ་རང་གི་ཞོགས་ཀའི་ཆུ་ཚོད་3པ་ཙམ་ལ་ཡང་ལངས་བྱས་ནས་དེ་འདྲས་ཀྱི་ལས་ཀ་བྱེད་པའི་གི་ཉིན་ད་དེ་ལ་བརྟེན་བྱས་ནས་ཉི་ཧོང་གི་ད་རྒྱལ་ཡོངས་ཁྱོན་ལ་ད་དེ་ལ་ལྟ་སྟངས་སྣ་ཚོགས་བྱས་ནས་དེ་སྐྱོན་བརྗོད་བྱེད་མཁན་ཀྱང་མང་པོ་ཞིག་ཆགས་བསྡད་ཀྱི་འདུག་ད་ལྟ་ཉི་ཧོང་གི་ནང་ལ་ད་དཀའ་ངལ་ཅིག་ལས་ཀ་ཚད་ལས་བརྒལ་བར་བྱེད་ཅིག་ནས་དེ་འདྲས་ཀྱི་གནས་སྟངས་འོག་ལ་ཤི་བ་ཅིག་ཡོད་ར། དེ་ལ་ཁོང་ཚོ་གིས་བེད་སྤྱོད་བཏང་བསྡད་པའི་ཐ་སྙད་ནི་ཀ་རོ་ཤི་ཟེར་དེ་འདྲ་ཁོང་ཚོ་གིས་ཚིག་དེ་བེད་སྤྱོད་བཏང་བསྡད་ཀྱི་འདུག་ད་ཀ་རོ་ཤི་ཟེར་དེ་ནི་ད་ད་ལྟའི་གི་ཉི་ཧོང་གི་ནང་ལ་ཡང་ད་གདོང་ལེན་བྱེད་དགོས་པའི་གི་གནས་སྟངས་ཅིག་ཆགས་ཡོད་རེད། ཡིན་ན་ཡང་ད་ནི་ལོ་འདི་གི་ལོ་འགོ་2025གི་ལོ་འགོ་ནས་བཟུང་བྱས་ནས་ད་ཉི་ཧོང་གི་ནང་ལ་ཅིག་སྙན་ཐོ་དེ་ཚོ་ནང་གནས་ཚུལ་ཐོན་པ་བྱས་ནས། ད་ཉི་ཧོང་ནང་གི་ད་མི་རབས་གསར་པ་ཚོས་ཀྱིས་ད་ལས་ཀའི་སྒང་ལ་དུས་ཚོད་བཏང་ཡ་དེ་ནི་ཅིག་ཉུང་རུ་འགྲོ་གི་ཡོད་པའི་གི་གནས་ཚུལ་ཅིག་བསྟན་ཡོད་པ་དང་། དེ་འདྲའི་གི་གནས་ཚུལ་ཅིག་ད་ཅིག་སྐབས་སུ་ལ་ཡིན་པས་ན་མོ་རང་གི་སྲིད་འཛིན་ཅིག་ཡ་དེ་འདྲའི་གི་ད་ལས་ཀ་ལ་ ཅིག་ཚད་ལས་བརྒལ་བའི་ལས་ཀ་བྱེད་པའི་རྣམ་པ་དེ་གི་ཐོག་ལ་ཡང་མི་མང་པོ་ཅིག་གིས་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད། དེ་ནི་ད་ལས་ཀ་དེ་ནི་ད་ཧ་ཅང་གི་ཅིག་འཕྲོད་བསྟེན་ཐོག་ལ་ཡང་གནོད་སྐྱོན་ཚབས་ཆེན་ཡིན་པ་དང་། དེ་བཞིན་གྱི་ལས་ཀ་དེ་ནི་ད་ངེས་པར་དུ་བྱེད་དགོས་པ་མ་ཡིན་པ། ཅིག་ལས་ཀ་འཕར་མའང་དེ་མི་རང་དང་རོགས་ལ་ཡང་ད་ལས་ཀ་འཕར་མ་སྐྱེལ་བའི་གི་དེ་ཁུར་འཕར་མ་ཅིག་ཡིན་པའི་གི་དེ་འདྲའི་གི་ད་སྐྱོན་བརྗོད་བྱེད་མཁན་རྒྱ་ཆེན་པོ་ཅིག་ཆགས་བསྡད་འདུག་ད་སྲིད་འཛིན་ཊ་ཀ་ཅི་མོ་རང་གིས་གནད་དོན་འདི་ག་རེ་བྱས་ཐོན་ཡོད་མེད་ཀྱི་གནད་དོན་ཐོག་ལ་ཡང་རྗེས་སུ་རིམ་པས་ཨ་ནི་གསལ་བཤད་བྱས་ཡོད་པ་རེད་འདུག་ད་མོ་རང་གིས་བརྗོད་ཡ་བྱས་པ་ཡིན་ན། ད་དེའི་ཉིན་མོ་ལ་ཡང་ཕེག་སི་མེ་ཤིན་ཡང་ད་ཤོག་གུ་པར་སའི་གི་འཕྲུལ་ཆས་དེ་འཕྲོ་བརླག་ཕྱིན་ཡོད་པ་དང་། དེ་བཞིན་གྱི་ད་མོ་རང་ཡིན་པ་ཡིན་ན་ད་དེའི་ཉིན་མོ་ལ་ཅིག་ཉི་ཧོང་གི་གྲོས་ཚོགས་ནང་ཞུགས་རྒྱུ་གི་ལས་རིམ་ཅིག་ཡོད་པ་དེའི་སྔོན་དུ་ད་ལྟ་བཤེར་བྱེད་དགོས་པའི་ཡིག་ཆ་གལ་ཆེན་ཅིག་ཡོད་པའི་རྐྱེན་གྱིས། གནད་དོན་དེ་འདྲ་ཅིག་བྱུང་ཡོད་པའི་འགྲེལ་བཤད་བྱས་འདུག་ལ། ད་དུང་མུ་མཐུད་ནས་མོ་རང་གིས་བརྗོད་ཡ་བྱས་པ་ཡིན་ན། ད་དེ་རིང་གི་བྱ་འགུལ་འདིའི་རྐྱེན་པས་ཡང་ད་མོ་རང་གི་མཉམ་དུ་ལས་ཀ་བྱེད་མཁན་གྱི་ལས་རོགས་དེ་ཚོ་ལ་ཅིག་དཀའ་ངལ་དང་ཅིག་མ་བདེ་བ་ཅིག་བྱུང་ཡོད་པ་ཡིན་ན་ཡང་། ཡིན་ན་ཡང་དེ་འདྲ་གི་ལས་ཀ་སྤེལ་རྒྱུ་དེ་གལ་འགངས་ཆེན་པོ་ཅིག་ཆགས་པའི་རྐྱེན་གྱིས་ནི་དེ་གནས་ཚུལ་ཐོན་ཡོད་པ་གི་འགྲེལ་བཤད་བྱས་འདུག་སྤྱིར་བཏང་བྱས་པ་ཡིན་ན་ཉི་ཧོང་གི་ནང་ལ་ཚད་བརྒལ་གྱི་ལས་ཀ་བྱེད་རྒྱུ་གི་གནད་དོན་དེ་ནི་ད་གཅིག་དང་གཉིས་ཙམ་མ་ཡིན་པར་ཡང་ནས་བསྐྱར་དུ་ཐོན་བསྡད་པའི་གི་གནས་ཚུལ་ཆགས་ཡོད་པ་དང་། ད་ཊ་ཀ་ཅི་མོ་རང་ཡིན་པ་ཡིན་ན་ཡང་ད་ཚད་ལས་བརྒལ་བའི་ལས་ཀ་བྱེད་རྒྱུ་དེ་ལ་རྒྱབ་སྐྱོར་བྱེད་ཀྱི་མེད་པ་རེད། སྤྱིར་བཏང་ད་ད་ལྟའི་གི་ཆ་ལ་ཉི་ཧོང་གི་ནང་ལ་ཡང་ད་འཕར་མའི་ལས་ཀ་བྱེད། ཁྲིམས་ཀྱི་ངོས་ནས་འཕར་མའི་ལས་ཀ་བྱེད་རྒྱུ་གཏན་འབེབས་ཀྱི་ཚད་བཀག་དེ་ནི་ད་ཟླ་བ་གཅིག་ནང་ལ་ཆུ་ཚོད་45་འཕར་མའི་ལས་ཀ་བྱེད་ཆོག་པ་དང་། ད་དེ་ལས་ལྷག་པ་བྱེད་ཆོག་གི་མེད་པའི་གི་གཏན་འབེབས་དེ་ཆགས་རེད་བསྡད་ཡོད་རེད། ད་ལྟའི་ཁྲིམས་དེ་ནི་ད་2019་ལོ་ལ་ཡང་བརྡ་སྤྲོད་ཚན་པའི་གི་ཁེ་གཉེར་ཁང་གཅིག་གི་ནང་ལ་ལས་ཀ་བྱེད་མཁན་གྱི་ལས་མི་གཅིག་ད་ཟླ་བ་གཅིག་ནང་ལ་ཆུ་ཚོད་འཕར་མ་100་ཙམ་བྱས་པའི་གི་གནས་སྟངས་ཅིག་འོག་ནས་ད་རང་ཤི་བརྗོད་པའི་གནས་སྟངས་ཅིག་ཆགས་ཡོད་པ་དང་། གནས་ཚུལ་དེའི་རྗེས་ནས་ད་ཅིག་ད་ལྟའི་གི་ཁྲིམས་དེ་གཏན་འབེབས་བྱས་པ་གི་གནད་དོན་ཆགས་ཀྱི་འདུག་ད་ད་ལྟའི་གི་མོ་རང་གིས་ད་ཅིག་ཚད་ལས་བརྒལ་བའི་ལས་ཀ་བྱས་པའམ། ད་ད་ལྟའི་གི་མོ་རང་གི་ད་བྱ་སྤྱོད་དེ་ལ་ཡང་ད་ཅིག་ལྟ་སྟངས་མི་མང་ཁྲོད་ལ་སྣ་ཚོགས་པ་ཅིག་ཡོད་བསྡད་པ་ཆགས་བསྡད་ཀྱི་རེད། ད་མང་པོ་ཅིག་གིས་ལབ་ཡ་བྱས་པ་ཡིན་ན་ད་མོ་རང་གིས་དེ་འདྲའི་གི་ད་རྒྱལ་ཁབ་ཀྱི་འགོ་འཛིན་གཅིག་གིས་ཡ་དེ་འདྲའི་བྱས་པ་དེ་ནི་ད་ཧ་ཅང་གི་མིག་དཔེ་སྡུག་ཅག་ཅིག་ཡིན་པ་གི་བརྗོད་ཀྱི་འདུག་ལ། དེ་བཞིན་ཡང་ད་འགའ་ཞིག་ཡང་གནད་དོན་དེ་ལ་ཡང་དམིགས་བསལ་གྱི་སྐྱོན་གྱི་མེད་པ་གི་དེ་འདྲའི་གི་ལྟ་སྟངས་ཡང་ཡོད་ཀྱི་འདུག་ཡིན་ན་ཡང་ད་ལྟ་མང་ཆེ་བ་གང་ཐུན་མོང་གི་ལྟ་སྟངས་གཅིག་ནི་མོ་རང་གིས་ད་ལྟའི་གི་དུས་ཚོད་དེ་ག་འདྲ་བཏང་གི་ཡོད་པ་ཡིན་ན་རེད། དུས་ཚོད་འཕར་མ་ག་འདྲ་བཏང་གི་ཡོད་པ་ཡིན་ན། མོ་རང་གི་འདོད་པ་ཆགས་ཀྱི་ཡོད་པ་ཡིན་ན་ཡང་། ཡིན་ན་ཡང་ད་མོ་རང་གི་ལས་རོགས་དང་དེ་བཞིན་གྱི་རོགས་པ་དེ་ཚོ་ཁྲིད་བྱས་ནས་ད་མོ་རང་གི་རོགས་པ་གི་དུས་ཚོད་དེ་ལ་ཡང་ཅིག་work life balance དེ་ལ་ཅིག་ད་དོ་ཕོག་གཏང་རྒྱུ་དང་དེ་ལ་ཤུགས་རྐྱེན་བྱེད་རྒྱུ་དེ་ནི་འགྲིག་གི་མེད་པ་བརྗོད་འདུག་སྤྱིར་བཏང་བྱས་པ་ཡིན་ན་ད་ལྟ་work life balance ད་ལས་ཀ་དང་འཚོ་བའི་གི་དོ་མཉམ་ཡོང་རྒྱུ་དེ་གི་གནད་དོན་དེ་ནི་ད་ཅིག་ཉི་ཧོང་ཙམ་མ་ཡིན་པར་འཛམ་གླིང་ཁྱོན་ལ་ཡང་འདས་པའི་ལོ་འགའ་ཤས་ནང་ད་གླེང་སློང་ཤུགས་ཆེན་བྱས་བསྡད་པའི་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཡང་ལྟ་སྟངས་གཅིག་པ་ཆགས་བསྡད་ཀྱི་འདུག་ག་རེ་ཟེར་ན་ད་ད་ལྟའི་གི་འཛམ་གླིང་ཁྱོན་ལ་ཡང་work life balance ད་མི་སོ་སོའི་སྒེར་ལ་དབང་བའི་གི་དུས་ཚོད་དེ་ད་ག་འདྲས་སེ་བཏང་གི་ཡོད་པ་ཡིན་ན་ཡང་། སོ་སོ་གིས་ད་ཁྲིམས་དང་མ་འགལ་བ་ཡིན་ན་ག་འདྲས་སེ་བཏང་གི་ཡོད་ན་འགྲིག་གི་ཡོད་པ་ཡིན་ན་ཡང་། ཡིན་ན་ད་མི་གཞན་དང་དེ་བཞིན་ད་རང་གི་འོག་ལ་ལས་ཀ་བྱེད་མཁན་ཡང་རང་གི་ལས་མི་གཞན་གྱིས་ད་ལས་ཀ་དང་འཚོ་བའི་གི་དོ་མཉམ་གྱི་ལག་ལེན་དེ་ལ་དོ་ཕོག་དང་ཤུགས་རྐྱེན་བཏང་ནས་འགྲིག་གི་མེད་པའི་གི་ལྟ་སྟངས་དེ་ཡིན་ན་ད་ལྟའི་ཆར་འཛམ་གླིང་ཁྱོན་གྱི་ད་མི་ཕལ་ཆེ་བ་གི་ལྟ་སྟངས་དེ་དེ་འདྲ་ཆགས་བསྡད་ཡོད་འདུག་རྣམ་པ་ཚོ། ང་ཚོའི་འཛམ་གླིང་རྒྱལ་སྤྱི་དང་དེ་བཞིན་གྱི་རྒྱལ་ནང་གི་འཕོ་འགྱུར་གལ་ཆེན་ཁག་ལ་ང་ཚོ་མཉམ་གཅིག་ཏུ་མཉམ་སྤྱོད་བྱེད་སའི་གི་ལེ་ཚན་འདི་ད་རིང་འདི་ཙམ་མཇུག་སྒྲིལ་སོང་། ང་ཚོ་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་གནང་།